ཚང་མ་ལོ་ཨ་ནི་བསྐྱར་དུ་བཀྲ་ཤིས་བདེ་ལེགས། ད་ད་རེས་ཀྱི་བརྙན་ཐུང་འདི་ཡང་དེ་སྔོན་ལ་ངས་ཅིག་ནང་མི་དེ་ལ་མ་དངུལ་བསྡུ་རུབ་བྱེད་ཡ་གི་བརྙན་ཐུང་འདི་དང་ཏོག་ཙམ་འབྲེལ་བ་ཆགས་ཡོང་གི་འདུག་ཨ་ནི་ད་རིང་འདི་ནང་ལོགས་ལ་ཅིག་ག་ལ་ཞེ་པོ་རིང་པོ་དེ་འདྲ་གང་ཡང་མེད་རེད་བ། ད་གང་མགྱོགས་མགྱོགས་ཏོག་ཙམ་ཅིག་བཤད་ཀྱི་ཡིན། ཨ་ནི་ད་ཐོག་མ་དེ་ལ་འདི་རེད་ཤག་ག་ལ་བར་ད་ཅིག་ད་ལྟ་བར་དུ་ཉིན་ཤས་ཉི་མ་གཉིས་གསུམ་དེའི་ནང་ལོགས་ལ་ཡ་ཨ་ནི་200000་དང་ད་ཅིག་འདུག་བྱུང་སོང་། དངོས་གནས་ཁོ་ར་ཅིག་རྒྱ་གར་ནང་ལོགས་དམིགས་བསལ་གྱི་རྒྱ་གར་ནང་ལོགས་ནས་རེད། ད་ག་ནང་བཞིན་ཕྱི་རྒྱལ་ཡུལ་གྲུ་ཁག་ནས་རེད་འདུག་ཅིག་ཞལ་འདེབས་ཕུལ་མཁན་དཔེ་མང་པོ་བྱུང་སོང་། ཨ་ནི་ཚང་མ་ལོ་ལ་ཡ་འདུག་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་འདི་མ་ཡིན་པའི་ཅིག་ད་འདི་རེད་ཤག་ག་ལ་བར། ནམ་རྒྱུན་དུ་སྤྱི་ཚོགས་དྲ་ལམ་སྒང་ལ་ཡ་ད་ཅིག་དོན་དེ་ཉིད་མང་པོ་ཅིག་གིས་ཨ་ནི་ཀུན་བཟང་ང་ཚོའི་ངོས་ནས་འདུག་ད་ཅིག་ཁྱབ་བསྒྲགས་བཏང་ཡ་ཡིན་པ་ཡིན་ནའི་རེད། བརྙན་ཐུང་འདི་ཕར་ཚུར་མི་ལ་བཀྲམ་ཡ་ཡིན་པ་ཡིན་ནའི་འདུག་རོགས་པ་བྱེད་ཀྱི་ཡིན། ད་ག་ནང་བཞིན་ཁོ་རང་ཚོའི་ངོས་ནས་འདུག་ཅིག་ད་ག་ལ་བར་འདི་སྒང་ལ་ཡ་ཡང་བསྐྱར་འདུག་བརྙན་ཐུང་བཟོས་བྱས་འདུག་བཀྲམ་རོགས་བྱེད་ཀྱི་ཡིན་འདུག་གསུང་མཁན་མང་པོ་ཞིག་བྱུང་སོང་། ད་ག་ནང་བཞིན་ཨ་ནི་དངོས་སུ་ད་ལྟ་ཅིག་མི་ཁ་ཤས་ཅིག་ཁོ་རང་ཚོའི་ངོས་ནས་བར་འདི་ཐོག་ལ་སེམས་པ་རྣམ་དག་གིས་འདུག་རོགས་པ་བྱས་སོང་། ཨ་ནི་ཁོང་ཚོ་ལ་འདུག་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་འདི་ནས་འདི་དང་འབྲེལ་བའི་གཅིག་འདི་རེད་ཤག་ག་ལ་བར། ཡང་འདིའི་ནང་ལོགས་ལ་ཡ་ག་རེ་འདུག་ལབ་ཡིན་མིན་ཅིག་ད་བི་ཌི་ཡོ་འོག་ལ་ཡ་ཀོ་མེན་ཊི་བཞག་མཁན་དེ་འདྲ་འདུག་ག་ཅིག་ལན་བཞག་མཁན་དེ་ཚོའི་ནང་ལོགས་ལ་ཡང་ཁ་ཤས་ཡང་ཅིག་འདི་རེད་ཤག་ག་ལ་བར། མི་དེ་ཅིག་བྱེད་དགོས་རེད། ཕ་གི་ཅིག་བྱེད་མ་སོང་། འདི་ལ་ཁ་ཆེམས་བྱེད་ཀྱི་མེད་ལབ་མཁན་འདུག་ཕར་ཚུར་ཅིག་མཛུབ་གུ་བཙུགས་རེས་བྱེད་མཁན་དེ་འདྲ་ཁ་ཤས་ཤིག་འདུག་ར། དེ་ཡིན་དུས་ཙམ་པ་ཡ་དེའི་རིགས་དེ་རྩ་བ་ཉིད་ནས་མ་བྱེད་རོགས་གྱིས། ཨ་ནི་དོན་དང་པོ་དེ་ལ་སོ་སོས་ག་རེ་བྱས་ཡོད་དེ་ཅིག་སོ་སོ་དྲི་བ་བསྐུལ། ཨ་ནི་སོ་སོས་བྱེད་རྒྱུ་དེ་ལ་དཔག་པའི་ཡང་དེ་ཅིག་སྐྱོན་འཛུགས་བྱེད་དགོས་ཡ་ད་དེ་འདྲས་ཀྱི་ད་ཁྱེད་རང་ལ་ག་ལ་བར་ད་དེ་གི་ནུས་པ་དེ་ཡོང་གི་ཡོད་མེད་དེ་སོ་སོ་དྲི་བ་བཏང་ཡ་དེ་གལ་ཆེན་པོ་དཔེ་མཐོང་གི་འདུག་ར། དེ་ཡིན་དུས་རེད། ད་ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཚོགས་པ་ཡིན་ནའི་རེད། མི་སྒེར་ཡིན་པ་ཡིན་ནའི་རེད། ཅིག་དེ་འདྲའི་སྒང་ལ་ལས་ཀ་བྱེད་མཁན་ཡོད་རེད། ཚང་མས་སོ་སོའི་འཇོན་ཚོད་དཔག་ཚོད་ཅིག་བྱེད་ཀྱི་ཡོད་རེད། ཁོང་ཚོས་བྱས་པ་ལ་དཔག་པའི་ཅིག་མི་མང་པོ་ཅིག་ལ་ཕན་ཐོགས་བསྡད་ཡོད་རེད། དེ་ཡིན་དུས་དེ་འདྲ་ཡི་གི་ཕར་ཚུར་དེ་གལ་མེད་པ་བྱེད་རོགས། དངོས་གནས་ཁོ་རང་ང་རང་ཚོ་ཁྱེད་རང་ངོས་ནས་དེ་འདྲ་བྲིས་མཁན་དེ་ཚོའི་ངོས་ནས་ཁྱེད་རང་ཚོ་མར་ཐོན་བྱས་ཡང་ཅིག་ང་རང་ངོས་ནས་དེ་གས་བྱས་ཡོད་ད་འདུག་ཚུར་ལབ་ནས་ལས་དཔེ་ཕན་ཐོགས་པོ་ཡོང་ས་རེད་རོ། ཨ་ནི་འདི་ང་ཡང་གཉིས་ནས་འདིར་བཞག་འདི་ཚོའི་རིགས་འདི་ཚོ་ད་ཕེ་སི་བུག་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་ཨིན་སི་ཊ་གྷ་རམ་ཡིན་པ་ཡིན་ནའི་རེད། གདོང་དངོས་གནས་མི་འདུག་རྩད་གཅོད་བྱ་ག་འགྲོ་དུས་གདོང་དངོས་གནས་མི་འདུག་ཁ་པར་བཏང་ན་ནི་བཀྱག་རོགས་བྱེད་ཀྱི་མི་འདུག་རོ། བྱས་ཙང་འདི་ཚོའི་རིགས་དེ་མ་བྱེད་རོགས་གྱིས་རོ། ཅིག་དཀྲུག་ཡག་གི་ཐབས་ཤེས་དེ་མ་བཏང་རོགས་གྱིས་འདུག་ཞུ་ཡ་ཡིན། ད་དེ་ནས་གནས་ཚུལ་གཉིས་པ་དེ་འདི་ཡིན། ད་ལྟ་མི་མང་པོ་ཅིག་གིས་ག་རེ་སྐད་ཆ་དྲིས་འདུག་ལབ་ན། ནང་མི་དེ་ག་པར་ཡོད་རེད། ནང་མི་དེ་གདོང་སྟོན་ན་དཀའ་ངལ་ག་རེ་ཡོད་རེད། ད་དེ་འདྲ་ཅིག་ཡང་མང་པོ་ཅིག་གིས་སྐད་ཆ་དྲིས་ཡོང་མཁན་དེ་འདྲ་འདུག་དེ་ཡིན་དུས་བརྙན་ཐུང་དང་པོ་དེ་ནང་ལ་ཡ་འདུག་འགྲེལ་བཤད་བརྒྱབ་པ་ནང་བཞིན་རེད་བ། རེད། ད་གཙོ་བོ་ཁོང་ཚོའི་ནང་ལ་བུ་མོ་བྱེད་དུས་བུ་མོ་དེ་གཞི་ནས་མི་ཚེ་སྐྱེལ་རྒྱུ་རེད། ཨ་ནི་དེ་ཡིན་དུས་ངས་ཁོ་རང་ཚོའི་ཨ་མ་ལགས་ལ་ཡ་འདུག་ངས་ད་ག་ལ་བར་ཚོང་ཁང་བཙུགས་ཡ་དང་དེ་ཚོའི་སྒང་ལ་ཡ་ཅིག་མ་དངུལ་བསྡུ་རུབ་བྱེད་ཀྱི་སྐོར་བཤད་ཡོང་དུས་ནས་ཨ་མ་དེ་གིས་འདུག་ཚུར་ཐེ་བོ་རྐྱང་བྱས་ལབ་སོང་ར། ད་བུ་ཀུ་ཅི་ཀུ་ཅི་བྱུང་ན་ནི་ང་ཚོ་གི་ས་ཆ་དང་ཁ་པར་དང་ག་ཀུ་ཅི་མ་སྤྲད་རོགས་གྱིས་ལབ་སོང་། ཨ་ནི་ཁྱེད་རང་རང་གི་ངོས་ནས་ཅིག་བྱེད་ཐུབ་ན་ནི་ཡག་པོ་ཡོང་ས་རེད་ལབ་སོང་ར། ཨ་ནི་ད་འདིའི་ནང་ལོགས་ལ་མི་ཁ་ཤས་ཅིག་ཨོ་ད་དེང་སང་སྤྱི་ཚོགས་ནང་ལོགས་མི་འདྲ་མ་འདྲ་མང་པོ་ཡོད་རེད། ད་ཁོང་ཚོ་ལ་ཡ་དེ་འདྲའི་དངོས་གནས་ཡིན་ན་དེ་འདྲའི་ལབ་མཁན་དེ་འདྲ་འདུག་ར། བྱས་ཙང་ཁོང་ཚོ་དངོས་གནས་ཡིན་མིན་ད་ལྟ་ཡ་ཆེད་དུ་ང་རང་ཕ་གིར་ཁོང་ཚོ་མཉམ་དུ་བདུན་ཕྲག་གཅིག་བསྡད་པ་ཡིན། དངོས་གནས་ཀྱི་དཀའ་ངལ་ཡོད་རྒྱུ་རེད་འདུག་ད་ག་ནང་བཞིན་ཅིག་ད་གང་ལྟར་འོ་འདི་རེད་ཤག་ད་རེད་བ། དེ་ཡིན་དུས་གལ་སྲིད་ཁྱེད་རང་ཚོ་ཡང་ངོས་འཛིན་ཞིབ་ཏུ་ཚགས་པའི་གནས་ཚུལ་ཅིག་ད་ཌི་ཊེལ་ད་ངེད་ཀྱིས་ནམ་ཡང་སྤྲད་ཀྱི་མེད། སུས་སྐད་ཆ་དྲིས་ནའི་སྤྲད་ཡ་གི་དེ་མེད་རོ། ཡིན་པས་ནའི་ཁྱེད་རང་ཅིག་ཞུ་རྩ་བཅད་དགོས་ན་ཅིག་ཕར་ཚུར་གནས་ཚུལ་གསལ་བོ་ཁ་ཆགས་དགོས་ཀྱི་ཡོད་པ་ཡིན་པས་ཨ་ནི་རེད། དེ་བརྙན་གྱི་བརྙན་ཐུང་འདི་ནང་ལོགས་ལ་ང་རང་གི་ཁ་པར་ཨང་གྲངས་བཞག་ཡོད། ཨ་ནི་ད་ག་ནང་བཞིན་དེ་ལས་ཨ་ནི་ཅིག་བརྙན་ཐུང་ཁ་པར་ཨང་གྲངས་དེ་བཞག་གི་ཡིན་རོ། འདི་ནས་ང་ལ་ཐད་ཀར་འདུག་འབྲེལ་བ་གནང་རོགས་གྱིས་ཞུ་ཡ་ཡིན། ཨ་ནི་ཅིག་ད་རེད། འོ་དེ་འདྲའི་གནས་ཚུལ་གཉིས་པ་དེ་དེ་ཡིན། གནས་ཚུལ་གསུམ་པ་དེ་ལ་ད་ད་ལྟ་དེ་རེད་ཤག་ང་ཚོ་གི་མ་དངུལ་དེ་རྒྱུན་རིང་ལོས་འདུག་རེད་ལབ་ཡ་ཅིག་རོ། ག་ཚོད་བར་དུ་དེ་ཞལ་འདེབས་སློང་དགོས་རེད། ད་ཨེ་འདྲ་ད་འདུག་ད་དྲི་བ་འདྲ་མ་འདྲ་སླེབས་རེད། ད་མིའི་པེ་ཤ་ལབ་དུས་ཙམ་པ་ཡ་ལས་སླ་པོ་ཡོད་མ་རེད། ཨ་ནི་ལས་སླ་པོ་མེད་པ་ནང་བཞིན་གྱི་ད་ང་རང་གིས་ཅིག་འདུག་འགན་ལེན་ཡོང་དུས་གནས་ཚུལ་དེ་ཚོ་གསལ་པོ་འགྲེལ་བཤད་རྒྱབ་དགོས་ཡ་དེ་གལ་ཆེན་པོ་མཐོང་སོང་ར། ད་དེ་ཡིན་དུས་ཙམ་པ་ཡ་ང་ཚོ་གི་ད་འདི་ཟླ་བ་གཅིག་གི་ཚད་འདྲ་བོ་ཅིག་ང་རང་གི་ངོས་ནས་འདུག་བསམ་བློ་བཏང་བསྡད་ཡོད་ར། ཟླ་བ་གཅིག་ནང་ལོགས་ལ་ག་ཚོད་བྱུང་གི་འདུག་ར། ཨ་ནི་བྱུང་ན་ཨ་ནི་དེ་གས་དེ་ཁོ་རང་ཚོ་ལ་ཕར་འདུག་བཏང་། ཨ་ནི་ད་འོ་དེ་འདྲ་གི་འཆར་གཞི་ཅིག་ཡོད། ད་ག་ནང་བཞིན་ཅིག་ད་དེ་རྩིས་ཁྲ་དེ་ག་འདྲ་བྱུང་རེད་ལབ་མཁན་དེ་འདྲ་འདུག་ར། རྩིས་ཁྲ་དེ་ད་འདི་ཅིག་དེ་དང་འབྲེལ་བའི་ཡང་བསྐྱར་རྗེས་ལ་ཡ་ད་ཚང་མ་ཚར་ནས་བརྙན་ཐུང་ཅིག་བཟོ་དགོས་བསམ་སོང་ར། ད་འདི་བར་ལ་ཡ་ཅིག་བརྙན་ཐུང་ཡང་སེ་ཡང་སེ་བཟོ་ཡ་དེ་ངེད་ཀྱི་བདེ་པོ་ཞེ་དྲག་མི་འདུག་ར། ཡིན་པ་ཡིན་ནའི་ལས་ད་རྩིས་ཁྲ་དང་རྩིས་ཁྲ་དེའི་དོན་དག་ལ་ཡ་ཨ་ནི་རྗེས་མ་མ་འོངས་པ་ཚང་མ་ཚར་ན་ར་བ་གྲུབ་འབྲས་ག་འདྲ་བྱུང་ཡོད་མེད་དེའི་སྐོར་ལ་ཡ་བརྙན་ཐུང་ཅིག་ཡིན་གཅིག་མིན་གཅིག་ང་རང་གི་བརྙན་ནས་བཟོ་དགོས་བསམ་བསྡད་ཡོད། དེ་ཡིན་དུས་རྩིས་ཁྲ་དེའི་སྐོར་ལ་ཡ་ཁྱེད་རང་ཚོ་འདུག་རྩ་བ་ཉིད་ནས་སེམས་ཁྲལ་མ་གནང་རོགས་གྱིས་ཞུ་ཡ་ཡིན་ར། ད་ད་གིན་ཞུས་པ་ནང་བཞིན་ཅིག་ད་ལྟ་བར་དུ་200000་དང་ད་ཙམ་བྱུང་སོང་། ང་ཚོ་གི་དམིགས་ཡུལ་ཁོ་རང་500000་གི་དེ་རྩིས་རྒྱག་དུས་ཙམ་པ་ཡ་ར་བ། ཨ་ནི་ད་ཨིན་ད་རེད་ཤག་ད་ལྟ་བར་དུ་ང་ཚོ་གི་བརྙན་ཐུང་དེ་ལྟ་མཁན་ཁོ་རང་མི་60000་ཙམ་ཅིག་བྱུང་ཤག་མི་60000་ར་བ། 60000་ལབ་དུས་དཔེ་མང་པོ་རེད། ཧང་སང་ཡ་མང་པོ་རེད་ར་བ། 60000་ཡོད་དུས་ཙམ་པ་ཡ་འདུག་སེ་ཅིག་རྩིས་སྐྱོན་གནང་ད་ར་བ། མི་རེ་རེ་སྒོར་མོ་10་10་ལྟ་མཁན་སུས་བལྟས་ཡོད་ནའི་ལས་ད་ར་བ། སྒོར་མོ་10་10་ཅིག་ཞལ་འདེབས་གནང་ཐུབ་ན་ར་བ། ང་ཚོ་600000་ད་ག་རང་ལ་ཡ་ག་ལབ་དགོས་རེད་ད། མ་དངུལ་དེ་ཚུར་བསགས་ཐུབ་པ་རེད་བསམ་གྱི་འདུག་ར། ད་ག་ནང་བཞིན་ད་མ་དངུལ་དེ་གི་ཁོང་ཚོ་ནང་མི་དེ་དུས་ཚོད་གང་ཐུང་ཐུང་གང་མགྱོགས་མགྱོགས་ཅིག་ནང་ལོགས་ལ་ཡ་ཅིག་ཧྲ་ཏག་ཏག་བཟོ་ཐུབ་ཡ་གི་ནུས་པ་དེ་ཐོན་ཐུབ་ཀྱི་རེད་བསམ་གྱི་འདུག་ར། ད་དེ་འདི་རེད། ཞལ་འདེབས་གནང་ཚར་མཁན་ཚང་མ་ལོ་ཡ་མུ་མཐུད་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན་ར་བ། ཨ་ནི་ཡང་ཅིག་དོགས་པ་དང་དེའི་དཀྱིལ་ལ་ཡ་ལྷག་པ་དེ་འདྲ་ཡོད་པ་མིན། ཨོ་ད་ཞལ་འདེབས་སྤྲད་ན་འགྲིག་ཡོད་ན་སྤྲད་ན་འགྲིག་མ་སྤྲད་ན་ག་འདྲ་ཡིན་ན་དེ་འདྲ་བསམ་བསྡད་མཁན་ཡོད་ན་ར་བ། དོགས་པ་ཡོད་ན་རེད། དོགས་པ་ཡོང་སྲིད་ཀྱི་རེད། ཅིག་གདོང་མ་སྟོན་དེ་འདྲ་མ་བྱེད་དུས་ཙམ་པ་ཡ་དོགས་པ་ཡོད་སྲིད་རེད། ང་ཡི་ཁྱེད་རང་ཚོ་གི་མི་མང་པོ་ཅིག་གིས་ཞལ་འདེབས་སྤྲད་མཁན་ནང་ལོགས་ལ་ཡ་ངོ་མ་ཤེས་པ་དེ་འདྲ་ཡོད་སྲིད་ཀྱི་རེད། ཨིན་དེ་རེད། ད་སྒོར་མོ་10་གི་ར་བ་ཁྱེད་རང་དོགས་པ་ཡོད་པ་མིན་ན་སྒོར་མོ་10་ཅིག་བློས་བཏང་རོགས་བྱེད་འདུག་ཞུ་ཡ་ཡིན་ར། ད་འདི་འདྲ་བྱུང་བ་མིན་ན་ང་ནི་ཁ་ལོ་ང་རང་ངོས་ནས་ཅིག་ལས་ཀ་དེ་གང་མགྱོགས་མགྱོགས་ཚར་ན་ནི་ཡག་ཤོས་ཡིན། ཨ་ནི་འོ་འདུག་ཅིག་ད་ཁ་ལོ་རེ་སྐུལ་ཞུ་དགོས་བསམ་སོང་ར། ད་ད་ག་རང་ཡིན། ཨ་ནི་ཅིག་དུས་ཚོད་མང་པོ་ཟ་མ་དགོས་པའི་ཐོག་ནས་བསྐྱར་དུ་ད་ཅིག་རེད། སྤྱི་ཚོགས་དྲ་ལམ་སྒང་ལ་ཡ་འདུག་ཅིག་རོགས་པ་བྱེད་མཁན་དེ་ཚོ་ཡིན་པ་ཡིན་ནའི་ལས་སྙིང་ཐག་པ་ནས་ཐུགས་རྗེ་ཆེ། ད་ག་ནང་བཞིན་ཅིག་ཁ་ཤས་དངོས་གནས་ཁོ་རང་ཚོའི་གི་དཀའ་ངལ་དེ་ཚོར་ཁོ་རང་ཚོ་དཀའ་ངལ་མྱངས་རེད་བ། ད་ག་ནང་བཞིན་ཅིག་མང་པོ་ཅིག་དངོས་གནས་ཁོ་རང་ཁ་པར་ནང་ལོགས་ལ་ངུས། དངོས་གནས་ཁོ་རང་ཐུགས་རྗེ་གནང་ལབ་མཁན་དེ་འདྲ་འདུག་དངོས་གནས་ཁོ་རང་ངས་ལས་ཀ་དེ་དང་ཐོག་མ་ནས་འགོ་བཙུགས་ཡོང་དུས་ནས་ང་རང་གིས་ག་རེ་ཚོར་སོང་ལབ་ན། དངོས་གནས་ཁོ་རང་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་རེད་བ་རོགས་པ་བྱེད་མཁན་ཏན་ཏན་ཡོད་རེད་རེད་བ། གལ་སྲིད་ད་ཁོ་ཚོ་གིས་ཧ་གོ་ན། འདི་ཡིན་དུས་ཙམ་པ་དེ་ལ་བསམ་པ་ནང་བཞིན་གྱི་གདེང་ཚོད་ཅིག་སླེབས། གདེང་ཚོད་སླེབས་པ་ནང་བཞིན་གྱི་འདུག་ལས་ཀ་དེ་འགོ་བཙུགས་པ་ཡིན། ལས་ཀ་དེ་འགོ་བཙུགས་པ་ནང་བཞིན་གྱི་ད་ཅིག་གྲུབ་འབྲས་དེ་འདུག་ཐོན་ཡོང་གི་འདུག་ར། དེ་ཡིན་དུས་ཙམ་པ་ཡ་ཚང་མ་ལོ་ལ་ཡ་ཅིག་མི་མི་རེ་ངོ་རེ་ད་ཚང་མ་མིང་བཏོན་མ་དགོས་པ་བྱས་བྱས་ཅིག་སུས་ཤུགས་ག་རེ་བརྒྱབ་ཡོད་པ་ཡིན་པ་ཡིན་ནའི་ལས་སེམས་ནང་ལོགས་ལ་ཨ་ཁ་སྙིང་རྗེ་རྗེ་བསམ་ཡོད་པ་ཡིན་པ་ཡིན་ནའི་ལས་ཚང་མ་ལོ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དངོས་གནས་ཁོ་ར་ད་ད་རེས་ལས་གཞི་དེ་གི་ང་རང་གི་ག་རེ་སྒེར་ངོས་ནས་ག་རེ་ཚོར་ལབ་པ་ཡིན་པ་ཡིན་ན། ང་ཚོའི་བོད་པའི་སྤྱི་ཚོགས་དེ་ཅིག་ད་རེད་མང་པོ་ཅིག་འཁྲུག་བསྡད་ཡོད་རེད། ཅིག་ད་མང་པོ་ཅིག་བྱུང་བསྡད་ཡོད་རེད། དེ་ལས་ཡིན་པ་ཡིན་ནའི་ལས་དངོས་གནས་ཅིག་ད་གདུང་སེམས་མཉམ་མྱོང་རང་རེད། ད་ཁ་ལོ་ཅིག་ལ་དཀའ་ངལ་འཕྲད་དུས་འདུག་ད་མི་མང་པོ་ཅིག་ཚུར་ཐོན་བྱས་འདུག་འབྲེལ་བ་བྱེད་ཡ་རེད། ཞལ་འདེབས་ཕུལ་ཡ་རེད། དེ་འདྲ་བྱུང་སོང་། ཨ་ནི་ད་དེ་ལས་དངོས་གནས་ཁོ་རང་ང་རང་གི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་ག་རང་ཡིན་ར། ཨ་ནི་ཅིག་ད་དོན་དུ་ཅིག་ཞལ་འདེབས་གནང་མཁན་དེ་འདྲ་ཡོད་ན་ནི་རེད། ད་ཞལ་འདེབས་གནང་རོགས་གྱིས་ཟེར་བ། ཨ་ནི་ཅིག་རྩིས་ཁྲ་དང་དེ་ཚོ་ནི་ད་ཚང་མ་ཚར་ན་མི་ཤོད། དེ་དཀྱིལ་ལ་ཡ་ད་དེ་འདྲ་བྱུང་སོང་། ཕ་གི་བྱུང་སོང་། དེ་འདི་སྤྲད་སོང་། དེ་འདི་སྤྲད་སོང་། དེ་འདྲ་གི་ཅིག་ཁ་ལོ་ལས་ཀ་རྦད་དེ་དེ་འདྲ་རྦད་དེ་ཉི་མ་རྟག་པར་རེ་དེ་འདྲ་བྱེད་ཐུབ་ས་མ་རེད། ག་རེ་བྱས་ནས་ལབ་པ་ཡིན་པ་ཡིན་ན། ད་དཔེ་བྱས་ན་འདས་པའི་ཉི་མ་གཉིས་ནང་ལོགས་ལ་རེད་བ། དགོང་དག་ཆུ་ཚོད་2-3་མི་ཤོད་གཉིད་ཁུག་ཡ་རག་མི་འདུག་ཅིག་ཕྱི་རྒྱལ་ནས་ཁ་པར་སླེབས་ཀྱི་འདུག་མེ་སེ་ཇི་སླེབས་ཀྱི་འདུག་ད་ཁྱེད་རང་གི་དེ་མིང་ག་རེ་རེད་ལབ་ཡ་ན། ད་དེ་འདྲ་གི་ཅིག་མང་པོ་འབྱོར་བ་དེ་འདྲའི་ནང་ལོགས་ལ་ད་ཕར་ལན་བརྒྱབ་དེ་འདྲ་བྱས་ནས། ཨ་ནི་ད་ག་འདྲ་འོ་དེ་འདྲ་རེད་ཤག་དེ་ཡིན་དུས་ཙམ་པ་ཡ་ཅིག་ཚང་མ་ལམ་སང་ལམ་སང་ཅིག་ད་རིང་དེ་འདྲ་བྱུང་ས་དེ་འདྲ་ཡོང་ཐུབ་ས་མ་རེད། ཨ་ནི་ཡིན་པ་ཡིན་ནའི་ལས་རྩིས་ཁྲ་གཙང་མ་ཅིག་ད་ང་རང་གི་སྔོན་མ་ནས་བཟོ་དགོས་བསམ་བསྡད་ཡོད། ག་རེ་བྱས་ན་ད་དེ་མིའི་པེ་ཤག་ཡིན་དུས་ང་ནི་མུ་མཐུད་ནས་ཡང་ལས་ཀ་དེ་འདྲ་བྱེད་ད་ག་ལ་དེ་འདྲ་ཅིག་མིའི་ལོ་རྒྱུས་བསྡུ་རུབ་བྱས་དང་དེ་འདྲའི་སྒང་ལ་ཡ་ཅིག་ལས་ཀ་བྱེད་དགོས་དུས་ཙམ་པ་ཡ། ཨ་ནི་རྩིས་ཁྲ་གཙང་མ་བཟོས་ཏེ་ང་རང་སྒེར་ངོས་ནས་གལ་ཆེན་པོ་མཐོང་སོང་། ང་རང་ལས་ཀ་ལ་ཡིན་པ་ཡིན་ནའི་གལ་ཆེན་པོ་མཐོང་སོང་། དེ་དུས་རྩིས་ཁྲ་དེ་ཡིན་གཅིག་མིན་གཅིག་གཙང་མ་བཟོ་གི་ཡིན་བ། ཨ་ནི་ད་ད་ག་རེད། ཨ་ནི་འོང་གཅིག་གསལ་པོ་ཞུ་ཡ་ལ་ཡ་ད་འདི་རེད། ད་ལྟ་ཞལ་འདེབས་ལེན་རྒྱུ་ཆ་ཚང་ལོ་ར་བ། ང་རང་གི་མ་དངུལ་པེ་ཤག་དམར་པོ་ཅིག་སླེབས་མེད་ར་བ། པེ་ཤག་དམར་པོ་ལག་པ་ལ་ཅིག་སླེབས་མེད། ཚང་མ་ལོ་ད་ང་རང་གི་རོགས་པ་ཡིན་པ་ཡིན་ནའི་ལས་ཅིག་གུ་གལ་པེ་བྱེད་རོགས་བྱེད་ཟེར་བ། ག་རྩིས་ཁྲ་འདི་གཙང་མ་ཡོང་ཆེད་དུ་ད་རྗེས་མ་ང་སྟོན་ཐུབ་དགོས་ར་བ། འོ་དེ་འདྲས་ཀྱི་ད་ང་རང་ངོས་ནས་ཐབས་ཤེས་གང་ཟབ་ཟབ་བྱེད་ཀྱི་ཡོད། ཨ་ནི་དེ་ཡིན་དུས་དེ་འདྲས་རེད་ཤག་ད་ཡང་སྐད་ཆ་རིང་པོ་ཆགས་འགྲོ་ས་རེད། ཨ་ནི་ད་ག་དམ་བཞག་གི་ཡིན། ཨ་ནི་ཚང་མ་ལོ་ཡང་བསྐྱར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན།